ང་འདི་གཅིག་ལབ་སྙིང་འདོད་ཀྱི་ཡོད་རེད། གཅིག་ལབ་དགོས་མིན་འགྲོ། ད་སྟོན་པ་ཐུབ་པའི་དབང་པོ་བྱས། ཨེ་ནི་ཉེ་བའི་སྲས་ཆེན་བརྒྱད་སྒྲོལ་མ་བྱས་འདུག་སེ་འཁོར། ཨེ་ནི་དེ་ག་ས་གཅིག་པུ་དེ་པཎ་གྲུབ་17་ལ་སོགས་པ་ད་ག་ད་འཕགས་བོད་ཀྱི་པའི་སྐྱེས་བུ་དམ་པའི་ཚོགས་མང་པོ་ཞིག་འདུག་ས་ད་གསལ་བཏབ་ནས་ཡོད་རེད་པ། ཨེ་ནི་འཁོར་དེ་ཡི་དེ་མ་ཨེ་ནི་སྟོན་པ་བཅོམ་ལྡན་འདས་ལ་མར་ཐིམ་ཞེས་སོང་བ། ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡོད་བསྡད་པ་དེ་རང་ལ་མར་ཐིམ་བྱས། ཐིམ་པའི་མོས་པ་བྱེད་ཨ། མར་ཐིམ་བྱས། དེ་ཐིམ་དུས་ཙང་ནས་ཨེ་ནི། སངས་རྒྱས་དེ། སྟོན་པ་དེ། ཨེ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་གསུངས་པ་རེད། དེ་བཞིན་གཤེགས་པ་ད་དུང་ཟེར་ན་རྙེད་ཡ་ཡོད་མ་རེད། རང་ཡང་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཞེས་དང་། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན་གསུངས་པ་ནང་བཞིན་རང་ཡང་རྙེད་ཡ་མི་འདུག་ག་རེད་པ། བྱས་ཙང་ཀ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པའི་ཆོས་ཉིད་ཀྱི་རང་བཞིན་ཡིན་པ་ནང་བཞིན་རང་ཡང་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་ཆོས་ཉིད་ཀྱི་རང་བཞིན་ཡིན་པ་གཅིག་པ་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ཡག་གི་སྟོན་པའི་རང་བཞིན་རྣམ་དག་དང་ང་རང་ཚོའི་རང་བཞིན་རྣམ་དག་དེ་གཅིག་པ་ཆགས་བསྡད་ཡོད་རེད། རང་བཞིན་ཉིད་མ་གྲུབ་པ་གཅིག་པ་རེད། རེད་པ། ད་སྟོན་པའི་ཐུགས་དེ་ཨེ་ནི་ཤེས་པའི་རྒྱུན་ང་རང་ཚོ་ད་ལྟ་ཡོད་བསྡད་པའི་ཤེས་པའི་རྒྱུན་དེ་ག་རང་རིམ་པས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 ་བྱས་ནས་ཨེ་ནི་མཐར་ཨེ་ནི་སྒྲིབ་གཉིས་སྤངས་པའི་གནས་སྐབས་ལ་ཡང་རྣམ་མཁྱེན་གྱི་ཡེ་ཤེས་ཆགས་ཀྱི་ཡོད་རེད། རྣམ་མཁྱེན་གྱི་ཡེ་ཤེས་ཆགས་ཡག་གི་སངས་རྒྱས་ཀྱི་ཐུགས་ཆགས་ཡག་གི་རྒྱུ་དེ་ད་ལྟ་ང་རང་ཚོ་ལ་ཡོད་བཞིན་པའི་ཤེས་པ་དེ་ག་རེད་མ་གཏོགས་ཤེས་པ་དེ་ཕར་བཞག་བྱས་ཨེ་ནི་སངས་རྒྱས་ཀྱི་ཐུགས་ཟེར་ནས་གཞན་དག་ཅིག་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་དེ་འདྲའི་འབྲས་བུ་ད་གང་ལྟར་ཅིག་ང་རང་ཚོ་ལ་ཡ་རིགས་ཁམས་བདེ་གཤེགས་སྙིང་པོ་ཟེར་ཅིག་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་པ་དེའི་ཨེ་ནི་གཞི་རྩ་ཆོས་ཀྱི་དབྱིངས་ལ་དབྱེར་མེད་པ། ཨོ་གང་ལྟར་ཨེ་ནི་དེ་བཞིན་ཉིད་དབྱེར་མེད་པའི་ཕྱིར་ཟེར་ནས་གསུངས་པ་ནང་བཞིན་གྱི་སངས་རྒྱས་དང་སེམས་ཅན་ངོ་བོ་ཉིད་ཀྱིས་མ་གྲུབ་པ་གཅིག་པ་ཡིན་པ་དེའི་ཐོག་ལ་ཨེ་ནི། སེམས་རང་བཞིན་གྱིས་འོད་གསལ་བ་དེ་གི་སྟེང་གི་དྲི་མ་རིམ་པས་རིམ་པས་ཕར་བསལ་ནས་མཐར་རྣམ་མཁྱེན་གྱི་ཡེ་ཤེས་འགྲོ་ཐུབ་ཡ། དེའི་དྲི་མ་སེལ་ཡག་གི་ཕྱི་ནང་གི་རྐྱེན་དེ་ཡིན་ཏེ་ང་ཚོ་འཛོམས་ནས་ཡོད་བསྡད་པ་ཡིན་དུས་ཙང་ནས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་ནས་རྒྱུད་བླ་མའི་ནང་ལ་གསུངས་ཡ་དེ་རེད་འདུག་ག་འོ་ད་འདི་འདུག་བསམ་བློ་ཞིག་གཏོང་དང་ཁྱུག་ཙམ། ཤེས་སོང་ང་། སྟོན་པ་བཅོམ་ལྡན་འདས་པའི་དད་པ་ཞེ་དྲག་བྱེད་སའི་སྟོན་པ་བཅོམ་ལྡན་འདས་རང་ལ་མར་ཐིམ་པ་རེད། ཨེ་ནི། ད་ཐིམ་སའི། ཐིམ་མཁན་གྱི་སངས་རྒྱས་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ། ཐིམ་སའི་ང་དེ་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ། ལྟ་བ་དེ་འདྲས་ཀྱི་ཨེ་ནི་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཡིན་པ་ཡིན་དུས་ཙང་ནས་ངོ་བོ་ཉིད་གྲུབ་པ་གཏན་ནས་མེད་བསམ་པ་ཅིག་ཁྱུག་ཅིག་སྒོམས་ཤིག་ད། འོ་ཡ། ད་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟན་ནས། འདུག་ཟེར་ནས་བསམ་བློ་གཏོང་ཡ་འདི་ད་བླ་མའི་རྣལ་འབྱོར་ངོ་མ་འདི་ཆགས་བསྡད་ཡོད་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ད་སེམས་བསྐྱེད་དང་འབྲེལ་བའི་གཞུག་དེ་དེ་འདྲ་ཅིག་གི་ད་ཡང་བསམ་བློ་ཞིག་བཏང་བཞག་ན། ལྷག་པའི་སྐྱོན་གྱིས་དེ་ངའི་རང་བཟོའི་བཟོ་འདྲ་ཆགས་ཨེ་ཡོང་བསམ་གྱི་ཆགས་ཀྱི་མ་རེད། ད་འདུག་བསམ་དང་། འོ་ད་འདི་གི་བྱིན་རླབས་ད་ངོ་མ་དེ་ད་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བྱིན་རླབས་ཐོབ་དགོས་ཀྱི་རེད། ཤེས་སོང་ཨ།